སྔོན་མ་གི་དུས་ཚོད་ལ་ཡིན་ན་ཕྲུ་གུ་ཆེ་ཆུང་ག་འདྲ་ཅིག་དེ་ཕ་མའི་གི་ནང་ནས་བཟོས་ནས་སྤྲད་པ་མེད་ཞིག་ཨེ་འདྲ་ཕྱི་ལོགས་ནས་ཅིག་ཟ་ར་ཙོ་ར་ཇུས་ཟེར་ར་འོ་ད་སི་པན་ཟེར་ར་འོ་ཅེས་སྤྲད་གི་ཡོད་མ་རེད། ཕྲུ་གུ་ན་རྒྱུ་དཀོན་པོ་ཡོད་རེད། ཕྲུ་གུ་སྐྱེས་ནས་མཁྲིས་པ་རེད་ཟེར་ཡ་ར་འོ་ཅི་ནི་རེད་ཟེར་ཡ་ར་ཨམ་ཅོག་གོ་ཡ་ཁོ་ར་ཡོད་མ་རེད། དེ་ནས་ད་དུས་ཚོད་ལ་དེ་འདྲ། ཕྲུ་གུ་ལ་རྦད་དེ་སྐྲག་ཤོར་ནས་རྔན་པ་འདྲ་མ་འདྲ་སྤྲད། ཇུས་འདྲ་མ་འདྲ་སྤྲད། ད་དུང་དེ་ལ་ཡང་ཕྲུ་གུ་ཆེ་ཆུང་མི་འདུག་ན་རྒྱུ་བལ་པོ་ཞེ་པོ་ཅིག་ཡོད་རེད་ད། སྔོན་མ་དུས་ཚོད་ལ་སྙིང་རྗེ་ཕ་མ་དེ་ཚོ་དཀའ་ངལ་ཞེ་པོ་ཡོད་ར། ནི་ཆེ་ཡོད་མ་རེད་དེ་འདྲ། ཁ་ལག་ཟ་དུས་ཙམ་པ་ཁ་ལག་ཟ་གི་ཟ་གི་ཨ་ནི་ཊི་ཝི་ལྟ་ཡ་དང་ལྟད་མོ་ལྟ་ཡ་དང་རིགས་སོགས་དེ་འདྲ་བྱས་སོང་ན། ཨ་ནི་ཕྲུ་གུ་དེ་གི་སྔོ་ཚལ་རིགས་དང་ཁ་ལག་ལ་དོ་སྣང་དེ་ཉུང་ང་སླེབས་ཡ་དང་ཨ་ནི་མ་འོངས་པ་ལ་ཅིག་ཆིབ་སི་དང་ཅིག་ཇང་ཕུཌ་དེ་ཚོ་ཟ་ཡ་ལ་གོམས་གཤིས་ཆགས། ཨ་ནི་ཁ་ལག་སྔོ་ཚལ་རིགས་དང་བཅུད་དང་ལྡན་པ་ཁ་ལག་ལ་ཞེ་དྲག་མ་ཟ་མཁན་བྱས། ཨ་ནི་ཊི་ཝི་ལྟ་གི་དེ་ཁ་ལག་མང་པོ་ཟ་མཁན་ཆགས་ཀྱི་རེད། དེ་ཚོ་ཕ་མས་ཀྱི་དོ་སྣང་བྱེད་དགོས་ཀྱི་རེད། ཨ་ནི་དེང་སང་དེ་ང་རང་ཚོ་བོད་པའི་ད་བུ་ཕྲུག་ཕྲུ་གུ་ཆུང་ཆུང་ཚོ་གི་ཨ་ནི་ཀུར་ཀུ་རེ་ལ་སོགས་པ་ད་ག་ནང་བཞིན་གྱི་ཆིབ་སི་དང་འདི་མ་འདྲ་བ་དེ་འདྲ་རིགས་མང་པོ་ཞིག་ཟ་བསྡད་ཀྱི་ཡོད་པ་རེད། བྱས་ཙང་འདི་ཨ་ནི་ད་བཀག་སྡོམ་བྱས་བྱས་ནང་ལ་ཡོད་པའི་ཁ་ལག་དེ་གི་དེ་ནི་མུ་མཐུད་བྱས་ཡག་པོ་ཟ་ཡག་གི་ཐབས་ཤེས་བཏང་ཡ་དེ་ལས་དང་པོ་དེ་ལ་ཡ་ཕ་མ་སོ་སོ་རང་གིས་ཨ་ནི་དེ་ལས་འགན་འཁུར་བྱས་སོ་སོས་འདྲ་མ་འདྲ་དེ་ལས་མ་ཟ་བ་བྱས་ཅིག་ཆིབ་སི་དང་ད་ག་ནང་བཞིན་ད་ཉེས་པ་ཆོ་མེད་ཀྱི་དེ་མང་པོ་ཞིག་ཟ་འདི་ལ་མིག་བལྟས་བྱས་ཨ་ནི་སོ་སོའི་ཕྲུ་གུ་དེ་གི་ཟ་ཡ་འདུག་ཟེར་གོམས་གཤིས་ཆགས་འགྲོ་གི་རེད་དྲན་གྱི་འདུག།